བསམ་བྱུང་། ད་རོ། ཁ་སང་ང་ལ་པེ་ཀེ་ཊི་འདི་ཅིག་སླེབས་སོང་། སར་པ་རའི་སི་པེ་ཀེ་ཊི། ཨ་ནི་ངེད་ཀྱིས་ཁ་སང་ག་དུས་རེད་ཅིག་གི་འདི་ཕྱིར་ད། ངེད་ཀྱིས་འདི་ཁ་ཅིག་པེན་ལྟ་ཚར་ར་ཡང་། ཨ་ནི་ཡིན་ནའི་བི་ཌི་ཡོ་ད་ལྟ་འདི་གཉིས་ལ་ངེད་ཀྱིས་ཨོ་པན་བྱས་ནས་བི་ཌི་ཡོ་བཟོས་རྒྱུ་བྱོས་ར། འོ་འདི་ནང་ལ་དེ་བི་ཌི་ཡོ་དེ་ཚོ་སྐད་ཡག་པོ་བཟོས་མི་འདུག་ངེད་ཀྱིས་ཕོན་མཉམ་དུ་རྒྱབ་ར། ཕོན་མཉམ་དུ་རྒྱབ་རྒྱུ་རེད་ར། ཨ་ནི་ཕོན་དེ་ཏིས་ཨིན་ཏིས་བཞག་ཡོད་ར། ཨ་ནི་ང་རང་གི་སྐད་དེ་ཏིས་ཆུང་དྲགས་བྱས་ནས་སྐད་གཙང་མ་ཞིག་ར་མི་འདུག་ཨ་ནི་ངས་ད་ད་རིང་མདོར་བསྡུས་ཐུང་ཐུང་ཅིག་ད་ཐུང་ཐུང་ལབ་དགོས་ར། པེ་ཀེ་ཊི་དེ་ཅིག་མིག་ལྟ་ཡ་ཡིན་མཉམ་དུ། ཨོ་དེ་འདྲ་རེད་ཤག་ད་ངེད་ཀྱིས་དེ་སུ་ད་ང་རང་ལ་དཔེ་ཁོ་རང་སར་པ་རའི་སི་ཆགས་སོང་། ཧང་སང་ཡས་ཀྱི་རོ། སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཁྱེད་རང་བཏང་མཁན་དེ་ལ་རོ། ངས་དང་པོ་དེ་ཡིད་ཆེས་མ་སོང་། ད་དཀོན་མཆོག་ད་གཅིག་ང་ལ་པ་རེང་འདྲ་པོ་བྱས་ཡིན་ན་ག་ཡིན་ན་འདྲ་པོ་བསམ་སོང་རོ། བསམ་པ་ཡང་ངའི་སྐད་དེ་མ་གོ་ན་ཡག་པོ་འདུག་བི་ཌི་ཡོ་ལྟ་དུས་མི་སྐད་ཆ་བཤད་མཁན་གྱི་མི་དེ་གིས་སྐད་ཆ་བཤད་སྐྱོ་ཞོར་ར། འོན་ཏེ་ཡང་སྐད་གཙང་མ་མེད་ན་ང་རང་འདྲ་པོ་ཡིན་ནའི་ཏིས་དཀའ་ངལ་འདུག་ང་ཡང་ཨམ་ཅོག་འདི་ཏིས་སྐྱོ་པོ་ཡོད་ད། ཨ་ནི་པེ་ཀེ་ཊི་འདི་ཁ་འདུག་སྤེལ་དུས་ང་དཔེ་ཁོ་རང་སྐྲ་ཆགས་སོང་། ང་རང་ལ་ར་སེམས་ནང་ལ། དང་ཤོས་ཁོ་ར་འདི་མཐོང་སོང་། རི་བོ། རིན་ཆེན་རི་བོ། རིན་ཆེན་རི་བོ་འདུག་ར། གསུམ་ཐམ་པ། འདི་རག་ཡས་ལ་དཔེ་དཀའ་ལས་འདུག་ཨ། ང་ཚོ་གཞིས་ཆགས་ལ་ན་ནིང་དེ་བ་འགྲོ་དུས་འདི་རག་ཡས་ལ་དཔེ་དཀའ་ལས་འདུག་སྐྲན་ནད་ཀྱི་རྐང་གསུམ་གསུམ། འདི་གཅིག་ནང་ལ་རྐང་གསུམ་སུ་འགྲོ་མ་ཤེས་མི་འདུག་ཨ། ཨ་ནི་ཧང་སང་ཡས་ཀྱི་འདི་བྱས་སེམས་ནང་འདི་སླེབས་སོང་། གཅིག་ཕ་མ་སྤུན་ཀྱག་གི་འདུ་ཤེས་འདྲ་པོ་བརྗོད་པ་གཅིག་བརྩེ་བ་ཆེན་པོ་ཅིག་སླེབས་སོང་ད། ཨ་ནི་འདི་ནང་ལ་གང་ཡོད་པ་འདི། འདིའི་བི་ཌི་ཡོ་དེ་ངས་དེ་མཉམ་དུ་ཏིས་བཞག་གི་ཡིན་རོ། བི་ཌི་ཡོ་དེ་འདུག་གཞན་དག་ཚོ་སྐད་ཡག་པོ་མི་འདུག་དེ་ཚོ་ཅ་ལག་དེ་ཚོའི་སྐད་བྱས་རོ། མིའི་སྐད་ཆ་དེ་ཡག་པོ་གོ་མི་འདུག་འདི་ཕྱིན་ངས་ད་རིང་ཡང་བསྐྱར་རི་ཀོཌ་བྱེད་ཀྱི་ཡོད་ཞོར་ལ་རོ། འདི་ནང་ལོགས་ལ་དེ་འདྲ་ཞིག་འདུག་ཏ་ར་དེ། ད་ཁྱོད་ནི་ཁོ་རང་མི་ངོ་མ་ཤེས་མཁན་ཅིག་གིས་འདི་འདྲའི་པར་སེལ་སླེབས་ཡ་ད་རིང་ཐེངས་མ་དང་པོ་འདྲ་པོ་ཆགས་ཀྱི་འདུག་ང་རང་ལ་ཡིན་ན་རོ། ད་ལྟ་སྔོན་མ་སྤྱི་ཟླ། ད་ཁ་སང་དགུན་ཁ་ལ་རེད་ན་ནི། ངེད་ཀྱི་ད་ལྟ་ཅོ་ཅོ་བུ་མོ་དེ་གུང་སེང་སླེབས་དུས་རེད་རོ། ཨ་ནི་ངེད་ཀྱི་མིང་སྒང་ལ་ཡང་པོ་སི་ཅིག་སླེབས་སོང་། ཤོག་སྒམ་ཆེན་པོ་ཅིག་ད་ངའི་མིང་སྒང་ཡིན་ན་ང་རང་རེད་བསམ་ནས་ང་སྔོག་རང་ཡ་གཞན་ང་ཚོ་ནང་གི་ནང་མི་གི་ཅ་ལག་དེ་འདྲ་སླེབས་ན། ང་རང་ཚོ་ལུགས་སྲོལ་ཁོ་ར་དེ་རང་རེད། ཡི་གེ་ཡིན་ནའི་རེད། སུ་གཅིག་ཁ་ཕྱེ་མ་རེད། དེ་བོག་སི་ད་གང་ཡིན་ནའི་བཞག་བཞག་རེད་ལ་རོ། ད་མི་གཅིག་ཕྱི་ལོགས་འགྲོ་ཕྱིན་སྐུ་མཁྱེན་ང་ལ་ཅ་ལག་ཨེ་འདྲ་ཞིག་སླེབས་རེད། ཁ་སྔོག་ནས་ལྟ་ལྟ་ལབ་ན་ལྟ་གི་རོ། གཞན་ལག་པ་ཁོ་ར་འཇུ་གི་མེད་རོ། ཨ་ནི། འོ་དེ་དུས་ཅ་ལག་དེ་ངའི་མིང་སྒང་སླེབས་ཡིན་དུས་ཨ་ནི་ངས་ཅ་ལག་དེ་སྔོག་ནས་ལྟ་ཡིན་པ། Oh my God། ང་དེ་དུས་ཧང་ཁོ་ར་སངས་ནས་སར་པ་རའི་སི་ཆགས་ནས་ཡང་ངས་བི་ཌི་ཡོ་བཟོས་ཡོད། བི་ཌི་ཡོ་རྒྱབ་ད། ཡུ་ཊུབ་ནང་ལ་བཞག་ཡོད་མ་རེད་ར། ཨ་ནི་དགུན་ཁ་ཡི་རེད། གྲང་མོ་ཡི་ཡོད་ར། ཁ་དཔེ་ར། དེ་འདྲའི་བ་ལན་སྙིང་རྗེ་མོ་ཞིག་འདུག་ཨེ་འདྲའི་མགོ་ཞྭ་མོ་ཡོད་རྒྱུ་བྱས། ཧུ་ཌི་འདྲ་པོ་བྱས། པད་ཁོ་རང་ཞྭ་ཁ་ཆེན་པོ་འདུག་ར། ཨེ་འདྲ་མ་ཙོག་ཙོག་སོ་ཕ་ག་བསྡད་ན་པུས་མོ་བར་དུ་གཡོ་ཡས་འདུག་ཀམ་པ་ལི་འདྲ་པོ་གྱོན་བསྡད་འདུག་ཨ་ནི། ད་ང་དངོས་གནས་ང་ལ་ཨེ་འདྲ་སུས་བཏང་ཡིན་ན་བསམ་སོང་། ཁ་བྱང་སེན་ཌར་གྱི་མིང་འདི་ང་དེ་དུས་ག་རེ་ད་ང་དྲན་གྱི་མི་འདུག་ར། Oh my God། ད་དེ་གང་བྱེད་ས་ཡང་དེ་ལ་གཅིག་ལབ་གི་འདུག་གཅིག་སྟོན་གྱི་འདུག་ག་ལ་ཡིན་ན་ཡི་གེ་ཞིག་སྟོན་སོང་། ཀེམ་ར་དེ་ལ་གཅིག་བྱེད་ཡིན་ཟེར། ནའོ་འགྲོ་ཞེས་དེ་ཡང་རྒྱུ་ཡང་རྒྱུ་དོན་དེར། ཅ་ཤ་མ་དེ་གྱོན་ཡིན་པ། ཨོ་ཁེ། ད་ཡིན་ད་འོ། ཨ་ནི་འོ་ཅ་ལག་དེ་ཡ་ཆི་མ་ཆེ་ར་གཞུག་གུ་ལ། ང་ལ་ག་རེ་མེ་སེ་ཇི་SMS སླེབས་ན་ཝ་ཊི་སི་ཨེབ་སླེབས་ན་ད་གང་གཅིག་སླེབས་སོང་། ད་ངས་དེ་གི་ར། ཨ་ནི་ཅ་ལག་ཨེ་འདྲ་ཞིག་སླེབས་ཀྱི་རེད། ཨ་ནི་འདི་དེ་ལ་དེ་ལ་རེད་ལབ་ཤག་ཁྱེད་རང་མིང་སྒང་ལ་ཨོ་ཌར་བཏང་། ངའི་ཁ་བྱང་སྒང་ལ་བཏང་ཡིན་ལབ་འདུག་ཨ་ནི་ང་བསམ་སོང་། ཨོ་ཁེ། ད་འདི་ང་ལ་མ་རེད་ཤག་ལབ་ཡ་བྱེད་ད། འོ་ཨེ་འདྲ་འདྲ་པོ་ཞིག་ཆགས་སོང་འདི་སྐབས་དེ་ལ། སྤྱིར་བཏང་ང་ཅ་ལག་ཨོན་ལའིན་མངགས་མཁན་དེ་འདྲ་མ་རེད། ང་ཅ་ལག་ག་ཡིན་ན་ང་རང་ཕོར་ཨོར་ས་ཆ་ལ་འགྲོ་ནས་མི་ལྟ་དགོས་མཁན་དེ་འབའ་འོ་འདི་རེད། ཨ་ནི་ཨོ་ཁེ། ཨ་ནི་འདི་ནང་ཅ་ལག་ག་རེ་ཡོད་པ་འདི་ཁ་ཕྱེ་རྒྱུ་འདི། ཅ་ལག་འདི་ངེད་ཀྱི་བི་ཌི་ཡོ་འདི་ཁོ་རང་སྒང་འདི་བཞག་གི་ཡིན་ར། ཨ་ནི་འདི་དེ་འདྲ་སྟེ། ཤོག་སྒམ་འདི་འདྲ་ཞིག་འདུག་ཀ་ལར་ཡོད་ཡོད་ཤ་ཚ་པོ་ཅིག་ཡོད་པ། དཀར་འདྲ་བོ་ཤ་ཚ་པོ་དཔེ་འདུག་ཨ་ནི་ལྟ་མཁན་འདི་གི་མོ་རང་གི་མིང་འདི་ག་ལ་འདུག་ར། ཡང་མིང་དེ་ལབ་ཆོག་གི་ཡོད་ན་མེད་ན་ང་ཞེ་དྲག་མགོ་ཚོས་མ་སོང་། རེ་སི་པེག་བྱེད་ཡ་གལ་ཆེན་པོ་རེད་བ། ཨ་ནི་ཡང་མི་མང་ཚོ་ཡིད་ཆེས་ཆེད་དུ་ལ་ར་དེ་ཡང་སུད་སི་ནས་རེད་ཤག་ར། ཅ་ལག་དེ་སུད་སི་ནང་ཁུལ་ནས་རེད་ཤག་ཨ་ནི་མི་ཚང་མིང་དེ་ལ་བལྟ་ན་ནི་ང་ད་ངོ་ཤེས་ཀྱི་མེད་ར། ཨ་ནི་མིང་ངོ་མ་འབྱོར་བ་སོ་སོ་རང་གི་མིང་ཅིག་དེའི་མིང་དེ་ངས་ལབ་ན་འགྲིག་གི་རེད་བསམ་གྱི་འདུག་ཆོས་འཛོམས་རེད་ཤག་ཡ་བྱམས་པ་ཆོས་འཛོམས་ལབ་ནི་ངའི་སིས་ཊར་རེད། ཨ་ཅག་མ་རེད། ས་ཆ་ཨ་ནི་ཨོ་སི་ཊར་མུན་ཌི་ཀེན་ནས་རེད་ཤག་ཨ་ནི་མི་ཚང་མིང་འདི་ད་ལབ་མ་དགོས་པ་བྱས་ར་ཡག་མི་འདུག་ཨ་ནི་ཨོ་ཁེ། ད་ངས་ཁྱེད་རང་ལ་ཐུགས་རྗེ་ཆེ་གནང་། དངོས་གནས་ཀྱི་སར་པ་རའི་སི་ཡག་ཡོད་ཡག་པོ་བཟོས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག་ད་འདིའི་སྦུག་ལ་གང་འདུག་ལབ་ན། དེ་འདྲ་ཤག་ད་ང་འདི་རི་ཊུ་ཨལ་སི་གི་ཅ་ལག་ར་ཨོ་སི་ར་སུ་ད་ར། འདི་ཅ་ལག་འདི་ཉམས་མྱོང་ཡོད། ཡག་པོ་དཔེ་འདུག་དྲི་མ་ཞིམ་པོ་ཡོད་རེད། འདི་སྦུག་ལ་ཡང་ལག་འདི་ངས་ཁ་སང་ལམ་སང་པེ་ཀེ་ཊི་ཁ་ཕྱེ་དུས་ཙམ་པ་ནས་ངས་ད་རང་ད་ལྟ་ཡང་ལག་ཅིག་ཞག་ཅེས་སུའང་ཕ་གི་རེད། ཨ་ནི་དྲི་མ་ཕ་གི་ཡང་ལག་གི་དྲི་མ་ཁ་གི་དྲི་མ་དཔེ་ཞིམ་པོ་འདུག་འདིར་ཤག Ritual, The Ritual of the Karma ཟེར་བ། Softening Body Scrub། ཨོ་འདིར་ཤག་ད། ཨིན་ཇི་ཡང་ངན་པ་ལོར་ད་བས། ད་འདི་སྣང་བ་འགྲོ་ཟེར་བ། འདི་ག་རེ་འདུག་ལབ་ན། 48 hours hydrating body cream ཟེར། དེ་འདྲ་ཞིག་འདུག་མགྱོགས་པོ་བྱེད་དགོས་ར། ཡང་ཀེམ་ར་དེ་གང་ཞིག་གི་མ་མ་འགྲོ་ཞིག་སྟོན་སོང་ད་གང་ལབ་ཀྱི་ཡོད་ན། ཨ་ནི་དེ་ལ་འདི་ལ་ཤག་ར། མིང་ག་རེ་འདུག་ད་འདི། ཤ་ཝར་གཟུགས་པོ་བཀྲུ་ཡ་རེད་ཤག་ཤ་ཝར་ཇེལ་རེད་ཤག་ཤ་ཝར་བྱེད་ཀྱི་ར། ཨ་ནི་དེ་ཡི་གེ་སྙིང་རྗེ་མོ་ཞིག་བྲིས་ཤག་འདི་བུ་ལ། Do good ཟེར་ར། And good will come your way ཟེར། སྣང་བ་རྒྱ་འགྲོ་ཟེར་དེ་ཚིག་དེ། དེ་དེ་རེད་ཤག་ཤོ། ཨ་ནི་དེའི་དྲི་མ་དེ་ག་རེ་འདུག་བོ་ཌི་ཀི་རེམ་དེ་དྲི་མ་དེ་ཅིག་ཅིག་ལྟ་འོ་ར། དེ་ཡང་དེ་ཡང་ལ་དེ་དྲི་མ་དཔེ་ཞིམ་པོ་ཁ་གི་འདུག་དྲི་མ་ཡོད་ཡོད་དེ་དྲི་མ་དེ་ར། ཅིག་འདུག་ཤ་དྲི་མ་ཅིག་འདུག་དྲི་མ་ཡོད་ཡོད་ཞིམ་པོ། ཞེ་ན་ཚ་པོ་དེ་མ་རེད་ཤག་དྲི་མ་ཁ་ཤས་ཅིག་འདུག་ཨ་མ་མགོ་ན་ཡ་དྲི་མ་འདྲ་པོ་ཅིག Oh my god. ད་ངས་འདི་བེད་སྤྱོད་ལབ་དུས་ཡག་གྲས་བཏང་གི་རེད་ད་ལོ། དཔེ་ཁོ་རང་གཙང་མ་གཙང་རྐྱང་ཁོ་རང་ནང་ལོགས་ནས་བྲུས་ནས། མོ་འདི་རེད་ཤག་ར། ཨ་ནི། ཧང་སང་ཡས་ཀྱི་སར་པ་རའི་སི་ཆགས་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་ལྟ་འདིའི་ནང་ལོགས་གང་ཡོད་པ་འདི་གི་ཅ་ལག་འདི་མཉམ་དུ་ལ་ག་རེ་བྱས་ཡོད་མེད་དེ་བརྙན་ཐུང་འདི་འདུག་མུ་མཐུད་ནས་བ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཤིང་ཡང་རིང་པོ་ཞེ་པོ་ཆགས་ས་རེད། ཨ་མོ་ང་ལ་འདི་རི་ཊུ་ཨལ་གྱི་ཅ་ལག་འདི་འདྲ་རེད་བ། འདི་གཉིས་ལ་གཉིས་རག་སོང་ད། ངེད་ཀྱི་ད་ལྟ་སིས་ཊར་ཨིན་ལོ་ཡོད་རེད་བ། ད་ཕྲུ་གུ་ནང་ཡོད་རེད། ཕྱི་ལོགས་གནམ་གཤིས་ད་ཆར་པ་ད་རྒྱག་གི་འདུག་རེད་བ། ཡིན་ན་ཡང་ནང་ལོགས་ལ་ད་ཚ་བ་དེ་བསྡད་ཤག་ཁ་སང་ནས་ཀྱི་ཚ་བ་བྱོས་རེད་བ། ནང་ལོགས་ལ་ཚ་བ་བསྡད་ཤག་བྱས། ཅ་ལག་འདི་བྱོས་ཚེ། ནི་དེ་ཁྱི་ལ་འོ་ར། ཕྱི་ལོགས་ཆར་པ་རྒྱག་ལེ་རེད། དེ་ཚོ་གཉིས་ཐུབ་མ་རེད། དེ་ལ་དོ་འདི་དེའི་མིང་གཅིག་པ། རི་ཊུ་ཨལ་སི་ཁ་ཅིག་རེད་རོ། ང་ལ་འདི་ཁ་སང་ངའི་སིས་ཊར་ཨིན་ལོ་གིས་ང་ལ་སྤྲད་སོང་། འདི་དེ་ངའི་ཁྱོ་གའི་གི་བྷ་ར་དར་གི་སྐྱེ་དམན་གྱི་རོ། འདི་སྤྲད་རེད། ཨ་ནི་འདི་དྲི་མ་དཔེ་ཞིམ་པོ་འདུག་རོ། ཨ་ནི་ངས་མོ་ལ་ད་ཐུག་དུས་ཐེངས་མ་གཅིག་ལབ་ཡིན་པ། འདི་དཔེ་དྲི་མ་ཞིམ་པོ་འདུག་ཐུགས་རྗེ་ཆེ་ལེ། ད་ལྟ་དེ་ཚོ་དྲི་མ་མིང་ཡང་གཅིག་པ་རོ། ཏིས་གཅིག་ཁོ་ཚོ་ནང་གཅིག་འདུག་ཞིམ་པོ་བྱས་བ། འདི་ཡང་དྲི་མ་དཔེ་ཞིམ་པོ་རེད། གཟུགས་པོ་བཀྲུ་ཡ་ལ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ལབ་རོ། ནེག་སི་མོ་ཡོང་དུས་ག་རེ་འཁྱེར་སླེབས་འདུག་ལབ་ན། ནེག་སི་ང་ལ་འདི་སྤྲད། Rich Body Cream ཟེར་དེ་འདྲ་ཞིག་སྤྲད། དེ་འདྲ་ཞིག་སྤྲད་སོང་། དེའི་དྲི་མ་ཞིམ་པོ་འདུག་ Oh my God. So sorry. ད་འདི་བུ་ལ་ཤ་ཡོད་ད་ལོ་བོ་རི་ཀ། ད་རི་ཊུ་ཨལ་སི་གི་ཅ་ལག་འདི་འདྲས་དེ་ཤ་ཡ་རེད། ད་ཅིག་ཤི་ན་ཡ་གནོད་སྐྱོན་ཏིས་ཆེ་ཤི་ན་བླུགས། བོ་རི་ཀ། ཨའི་སི་ག་དེ་བ་ཤ་ག་ཅིག་ར། དེ་གཉིས་གཉིས་ལོགས་ཀ་བཞག་པ་དེ་ཡང་། དེའི་གཟུགས་པོ་བཀྲུ་ཡ་རེད། དེ་ཡང་ཞིམ་པོ་འདུག་དྲི་མ། གལ་སྲིད་ཁྱེད་རང་ཚོ་ཡང་ཨེ་འདྲའི་དྲི་མ། མཚམས་མཚམས་ང་ཚོ་ཉོ་སར་སླེབས་དུས་ད་དེ་དྲི་མ་ག་འདྲ་ཡོད་ན་བསམ་གྱི་འདུག་ཨ། དེ་དངོས་གནས་དྲི་མ་ཞིམ་པོ་འདུག་དེ་ཡག་པོ་འདུག་ད། ཁྱབ་བསྒྲགས་སྟེང་གི་འདྲ་པོ་ཆགས་སོང་། འདིའི་དྲི་མ་དཔེ་ཞིམ་པོ་འདུག་དེ་གཅིག་པར་དེ་གཉིས། འོ་དེ་འདྲ་རེད་ཤག་ལགས་སོ། ཨ་ནི། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ཨ་ནི་ཡང་ལ་གཅིག་བསྟན་འོ་ད། ཁ་སང་ཉི་མ་གཅིག་ཞག་ཁ་བཅད་ཚར། ད་ར་བའི་ཉི་མ་དེ་རང་ངས་ཞག་ཁ་བཅད་ཡིན། དེ་སྙིང་རྗེ་ཕ་གི་ད་ཨི་ཊ་ལི་ལ་ལུང་པར་འགྲོ་དུས་ཙམ་པ་ནས་ད་ལྟ་རྨོ་མོ་གཅིག་འདི་ལྷས་བསྡད་འདུག་ཨ། ངས་བརྙན་ཐུང་གཟིགས་ཡོད་ན། ངས་དེ་དུས་འདྲའི་ད་ག་སེ་ད་གསུམ་ཉོས་ཡིན་པ་མོ་རང་ལ་དགའ་ཡ་ཆེད་དུ་ད་ག་སེ། ཨ་ནི་ངས་བེད་སྤྱོད་ཡག་པོ་ཕྱིན་བཏང་ཡ་ཡོད་ཡིན་ཏེ། འདི་བཞག་ཡོད། མེ་ཏོག་དེ་ཀ་ལར་ག་འདྲས་སྙིང་རྗེ་པོ་འདུག་ལ། ད་དཀོན་མཆོག་གསུམ་སྙིང་རྗེ་པོ་འདུག་ང་འདི་གི་བོད་སོག་འོན་ཇུ་ཚེ་བསྡད་ཡོད་ཁྱེད་རང་ཚོ། དེ། ཀ་ལར་འདི། དེ་ཀ་ལར་འདི་ལའིཊ་པིང་ལབ་རེད། དེ་འདྲའི་ཤ་ཚ་བོ་འདུག་ར། ཚོན་མདོག་དེ། ད་དེང་སང་ཡང་ང་ལ་འདིར་ཤ། རི་སིབ་བྱས་དུས་ཚོད་རེད་ཤག་པས་སྤྲད་མཁན་མང་པོ་རག་སོང་ད་རྙིང་པ། མེ་ཏོག་འདི་ཀ་ལར་ག་འདྲའི་སྙིང་རྗེ་པོ་འདུག་ཀ་ལར་ཤ་ཚ་དྲགས་ཤག་མ་མ་མ། I like this. ཚོན་མདོག་དཔེ་སྙིང་རྗེ་པོ་འདུག་གནམ་གཤིས་དཔེ་ས། ཕྱི་ལོགས་འཆམ་འཆམ་འགྲོ་ཡའི་གནམ་གཤིས་རེད་ཤག་དང་པོ་ཚེ་ན་དགོང་ཡ་ཡོད་ཉོབ་གང་ཅིག་ཏུ་ལོག་གོ། དགོང་དག་མི་ཞིག་ལྟ་ཡིན་པ་དེ་ནི་མ་གཏོགས་པ་དེ་དེ་ཡོད་ན་མཐོང་གི་ར། འདི་ལྟ་དེ་ར། ཨ་ནི་རླུང་བུ་ཡོད་ཡོད་རྒྱག་གི་འདུག་ད་ངས་མེ་ཏོག་གང་ཅིག་ཡོད་ན་བསམ་སེ་ཅིག་ལྟ་ཡིན་པ། ཤི་མ་ཤི་རླུང་བུ་རྒྱག་བྱས་ངའི་མེ་ཏོག་ཚང་མ་ཨ་འདྲ་བཟོས་ཤག་སྟེ། ལེགས་ཏོག་ཁོ་ར་བཟོས་ཤག་སོ་ཆ་དེ། སེམས་པ་སྐྱོ་ལ། མེ་ཏོག་ཨ་འདྲ་བཟོས་ཤག་སོ། ཡ། འདི་ཕ་ཆུང་འོ་དེ་ཡར་ཁ་འདི་ཡ་ཡ་ཡུན་རིང་པོར་མི་ནི་ཡ་བྱེད་ར། ད་ལྟ་མྱངས་ཆུ་ཁོ་ར་མང་དྲགས་ཤི། ཆར་པ་ཡ་ཡོད་རྒྱག་སོང་དང་གོ། ཆར་པ་རྒྱག་བཞིན་པ་སྒང་ལ་རེད་ཤག་མུ་མཐུད་ཁོ་ར་ཆར་པ། ད་ཡིན་ནའི་ལུང་པ་ལ་ད་ཆར་པ་འགོར་ཤག་ལུང་པ་ལ་ཆར་པ་འགོར་ཤག་ཁ་སང་འདི་སྒོ་དེ་ངས་ཁ་སང་འདི་ངས་ལ་དཀར་དཀར་དཀར་ལ་སྐད་མང་པོ་རྒྱག་གི་འདུག་ཨ། ཁྱོ་གས་ཀྱི་གཅིག་བླུགས་སོང་། ད་ཕ་གིར་བླུགས་ཡ་ཅིག་སི་པ་རེ་འདྲ་པོ་ཞིག་གཏོར་སོང་། དེ་སྟ་ཡག་འགྲོ་ཤག་ཨོ་ཁེ། ཨ་ནི་འོང་ལགས་སེ། དེ་འདྲ་རེད་ཤག་ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་གལ་སྲིད་ཁྱེད་རང་ངའི་བརྙན་ཐུང་འདི་གཟིགས་ཀྱི་ཡོད་ན། ཨ་ནི་སྒོ་ཕྱི་བ་ལ་ཀོ་མེན་ཅིག་བྲིས་རོགས་གནང་། དེ་མེད་ན་ང་ལ་ཐད་ཀར་ཟུར་ལ་མེ་སེ་ཇི་བཞག་རོགས་གྱིས། ཨ་ནི་ང་ཡང་ང་རང་ཐུགས་རྗེ་ཆེ་ལབ་ནས་སྒེར་གྱི་ཐོག་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་འདོད་བྱུང་སོང་ཞུ་ཡ་ཡིན། བསམ་བློ་ཡོད་ཡོད་བཏང་འདི་བྱེད་རྒྱུ་རེད་ཤག་ཧར་ཊ་ཅིང་འདྲ་པོ་ཆགས་སོང་། ནང་མི་གི་ཅིག་ཡོད་པ་སོ་སོའི་འཚོ་བ་འདྲ་ཞིག་ལས་སུ་དེ་རིལ་བུ་དེ་མཐོང་དུས་ད་ང་ཧང་ཁོ་ར་སངས་སོང་། ཐུགས་རྗེ་ཆེ། ད་དེ་བུ་ར་འདྲ་ཆགས་ཚར་ཞིག་དེ་བཙོག་པ། དེ་གང་དེ་འདྲས་ཀྱི་ཆར་པ་རྒྱག་དང་གོ་ཚེ་ན་གོ་ད་དེ་ངས་འདི་ཚང་མ་འདྲ་ཆོར་ཤག་ད་དེ་གཙང་མ་བཟོས་ར། ད་ཡིན་ན་ད་ལྟ་ད་བྱས་མེད་དེ། གཞས་དེ་གང་རེད་ལོག་གོ་ཡང་བསྐྱར་ཡང་བསྐྱར་ཡོང་གི་འདུག་ཁེ། ཀོ་ཧྥི་ཅིག་འཐུང་། ཨ་ནི་དེ་ནས་མར་ལས་ཀ་བྱེད་དེ་འགྲོ་གི་ཡོད་ཕྱི་ལོགས་ལ། ལགས་སོ། ཐུགས་རྗེ་ཆེ་གནང་། ཚང་མ་ལ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་རེ་རེ། ང་རང་ལ་ནི་དངོས་གནས་ལས་200 300 500་ཡོད་ནའི་གི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ། ལྕགས་པོ་གནང་གོ། ག་པར་བཞུགས་ཡོད་ནའི་ཚང་མ་ལྕགས་པོ་ཕྱིན་བཞུགས་རོགས་གནང་། ཁ་སང་ང་འོ་འདི་ཐེངས་མ་གཅིག་ང་སྨན་ཁང་འགྲོ་ནས་འདི་ཁྲག་ཁ་ཅིག་ཁྲག་བརྟག་དཔྱད་བྱེད་ག་འདྲ་འགྲོ་ཡིན་ན་ཁོང་ཚོས་ཁྲག་འཐེན་སོང་ར། ཡང་ཁྲག་བོ་ཊལ་གཉིས་ཐེངས་མ་གཅིག་ལ་ཡིན་བསམ་སོང་བི་ཌིའོ་ཞིག་ནང་ལ། ཁྲག་བོ་ཊལ་དེ་ནས་བཞི་རེ་ཞིག་འཐེན་ནས་བརྟག་དཔྱད་བྱས་ནས་རི་ཛལ་དེ་ཁ་སང་སྤྲད་སོང་ཨ། ངའི་བསམ་པ་ད་ཨའི་རན་བེད་ཉུང་དྲགས་ཤག་ལབ་རེད་བསམ་སོང་། ཨའི་རན་མ་རེད་ཤག་བི་ཊ་མིན་ཌི་ཉུང་དྲགས་ཤག་གསུང་གི་འདུག་ཌོག་ཊར་གིས། བི་ཊ་མིན་ཌི་འདི་ད་ལྟ་བཏུང་ཡ་བརྗེད་ཤག་འདི་ཏྲོ་ཕིན་གང་ཞིག་ཡོད་ཡོད་ཉུང་ཉུང་ཞིག་མ་ཞིག་བཏུང་མི་འདུག་ག་རེ་འདུག་ལབ་པ་0.4ml ལབ་དུས་ཐིགས་པ་འདྲ་པོ་གཉིས་གསུམ་ཞིག་མ་ཞིག་དགོས་མི་འདུག་ཨ། ལོ་གང་ཚང་རིང་ག་ལ་འདི་ལེན་ལ་སོང་། 0.4ml ལ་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 བི་ཊ་མིན་ཌི་3། ལོ་གང་ཚང་ཁོ་ར་འདི་ལེན་དགོས་རེད་ས། ཨོ་ཁེ་ལགས་ཆེན་པ། ཏང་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 ། དེ་འདྲ་བྱུང་ཞིག་མི་འདུག་ཁྱེད་རང་གཅིག་པུ་བསམ་ཡོད། ད་དེ་གའི་ཚང་མ་གཅིག་ཕར་བསྡུས། ཨ་ནི་འོང་ཤོག་སྒམ་ནང་ལ་ཅ་ལག་ག་རེ་འདུག་ལབ་དགོས། ཤོག་སྒམ་གྱི་ཅ་ལག་ཚང་མ། ཚང་མ་རི་སའི་ཀི་ལིང་བྱས་ཡོད་ཀྱི་ཅ་ལག་རེད་ཤག་ཤོག་གུ་བྱས་ར། I'm big fan. རི་སའི་ཀི་ལིང་བྱས་ཡོད་ཀྱི་ཅ་ལག་ཚང་མ་ལ་ང་འདི་ཡོད་ཡོད་རེ་སི་པེག་ཡོད། ད་ཡང་འདི་ངས་རང་འཇགས་ལས་ཀ་བྱས་པ་དང་མཉམ་དུ། ཅ་ལག་ཅིག་ཕར་བཏང་ཡ་ལ་ཡང་འདི་ལས་ཀ་བྱས་ཡོད་རེད་ལ་ཡིན། ཡ། Good idea. ཨའི་ཌི་ཡ་ཡག་པོ་བྱེད་རོགས་ཟེར། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་རང་སྒེར་གྱི་ཐོག་ནས་ཏོག་ཙམ་འབྲེལ་བ་བྱེད་ཀྱི་ཡིན། ཁ་བྱང་འདི་ང་ལ་ཡོད་ར། ང་ད་གིན་འདི་ཀླད་པ་ཤེས་སྐྱོ་པོ་ད་ལྟ་མ་ཞིག་དྲན་མ་སོང་། ཐུགས་རྗེ་གནང་། ཨོ་ཁེ། རིལ་བུ་ད་གནང་ག་སླེབས་འགྲོ་འདུག་ཨ། རིལ་བུ་ཞིག་བཏང་ཡས་ཡིན། མངོན་ཤེས་མཁན་ཡིན་ས་རེད། ང་ཁ་སང་གཟུགས་པོ་བདེ་པོ་ཞེ་དྲག་བྱུང་མི་འདུག་ལབ་ནི་རེད་བ། ཨ་ནི་ཁྲག་བརྟག་དཔྱད་བྱས་ནས་གློ་དཔེ་དེ་ཚང་མ་ཡག་པོ་འདུག་ལབ་སོང་། ཨའི་རན་ད་ད་ཅིག་ཡོད་ར། མང་པོ་ཅིག་བརྟག་དཔྱད་བྱེད། དང་པོ་དེ་སི་ཀྲག་ཅིག་ད་རེད་བ། ཞུ་ལ། ཨ་ནི་ཝའི་ཏེ་རེ་བརྟག་དཔྱད་དེ་འདྲ་ལབ་སོང་། དེ་ཚོ་ཡི་བྱས་ནས་གང་ག་ཡག་པོ་འདུག་ལབ་སོང་། ང་རང་ཧང་སང་ཡ་དགའ་སོང་། ཐུགས་རྗེ་གནང་། ལགས་སོ། ཨ་ནི་མུ་མཐུད་ནས་ཚར་བ་གཟིགས་རོགས་གནང་། ཚང་མ་ལ་ཐུགས་རྗེ་ཆེ། རིན་ཆེན་བཙོ་བཀྲུ་དང་ཤེལ། བཙོ་བཀྲུ་དང་ཤེལ་གཉིས་འདུག་རོ། Oh my God, I can't believe this. Who sent me this person? Oh, oh, oh. ཧེ། ཀ་ཡི། ད་འཇོག་ཚར་ལ་ཀུ་ཅི་གསུམ། ད་ན་ཀོམ་ཕི་དེ་འདྲ་ཡིན་ན་གང་ཡིན་ན་དེ་འགྲོ་དགོས་ཨ་ལོ། མ་ལ་ཡིན་གྱི་ར་ཡང་པྲེན་ཞུ་བ་མ་ར། ཏུ་ཧྥོན་གྱི་པི་ཀལ། Oh my God. Mouth watering. ང་དང་པོ་འབྲས་དེ་ཚོད་མ་ཆོད། ད་ལྟ་རང་ཟས་དེ་ལོ་ར་ས། Oh my God. Emotional དུ་ཤག་དུ་འགྲོ་བ་ཡི་ད་དེ་འདྲས། ཏུ་ཧྥོན་མིག་སི་པི་ཀལ། བའི་དེ་ཞིམ་པོ་ཞིམ་པོ། ཆེས་མེད་ནང་ལ་པི་ཀལ་དེ་འདྲས། ཁ་སང་འདི་རྙེད་ནས་ང་ངོ་ཤེས་པ་ཅིག་གིས་པི་ཀལ་ཅིག་སྤྲད་སོང་། དེ་ཧྥ་རང་ཧྥུར་རྒྱ་གར་ཚོང་ཁང་ནས་བསྒྱུར་ཟེར་དེ། ངས་ཏིས་ཏིས་ཏིས་ནས་ཟ་ནས་རྫོགས་སོང་ཨ། ང་རང་ད་གིར་ཏེ་ཅེས་ཉོས་མེད། ང་དེ་ཡ་ཡོད་ཞིག་གི་མང་པོ་ཟ་ཤོར་ངེས་བདེན་པ། Oh my God. Now I'm getting a little bit emotional. ངས་ཞོ་བཟོས་རྒྱུ་ཡིན་ཏེ་ཅིག་ཐུ་མ་ཅིག་ཕིང་རེད་ལ། Self made, homemade. Oh, wow. དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཁ་སང་མ་གིའི་ཉོ་རྒྱུ་དེ་ཡག་པོ་ར། གྲོ་ཆེན་པོ་ཆེན་པོ་དེ་མར་བཏབ་ལ་གྲོ་དེ་ཆུང་ཆུང་ཟ་བདེ་པོ་བྱོས་བ། ད་ལྟ། Oh my gosh. ད་མོ་མེན་འདི་ད་ཡོད་ཡོད་སྐྱིད་པོ་འདུག་ལས་ཁ་ལག་བྱས་ལྷོད་ལྷོད་ཟ་ར། ཁོང་ཁྲོ་ཁོང་ཁྲོ་ཟ་ཡ་དེ་མེད། ཁ་སང་འདི་གཉེར་ཐེངས་མ་གཅིག་ཞོ་བཟོས་རྒྱུ་དེ་དེ་སླབ་སླབ་འདྲ་ཆགས་སོང་། ག་དྲི་དེ་ནང་བཞིན་ཡག་པོ་ཆགས་ཐུབ་མ་སོང་། ཨ་ནི་ཡང་སྒོས་ཨོ་ཝན་འདི་ཏིས་ཚ་པོ་བཟོས་ཆུ་ཚོད་ཁ་ཤས་བཞག་ཡིན་པ། ཨ་ནི་ཏིས་ཡག་འགྲོ་སོང་། ད་རིང་འདི་ལྟར་རོ་དཔེ་ཡག་པོ་ཆགས་ཤག་ངའི་ཁྱིམ་མཚེས་ཨ་ཅག་གི་སི་ཊལ་དེ་བཟོས་ཡིན་པ། མིག་སེར་མཉམ་དུ་ཡག་པོ་དེ་ཆེ་བོ་རེད་ས། དངོས་གནས་ཡིན་ཟེར་དཔེ་ཡག་པོ་ཆགས་ཤག་ཨོ་ཁེ། ད་མ་གིན་འདི། ངའི་ཁྱོ་ག་ད་ཚོར་ལྟ་སྐོར་ཆུ་གི་དོ་དངོས་གནས་ཁ་ལག་འདི་ཟ་བ་མཐོང་ན་ཀུ་ཅི་ཀུ་ཅི་ལ་ད་དུང་ངས་ལགས་དེ་འདྲས་བྱེད་ར། འོ་ཚོར་ཀུ་ཟ་ཚོར་རོགས་མར་ལེན་པ་འདི། ང་ཚོ་རྒྱ་གར་ནས་སླེབས་རྒྱུ་རེད་འདི་རེད་ལབ་ཀྱི་པ། ང་རྟག་པར་འདི་ཟ་གི་མི་འདུག་ཨ་ལེ། འབྲས་དེ་ཚང་མ་ཡིན་ན་ང་ཟ་གི་འདུག་ཨ་མཚམས་མཚམས། Oh my god. ད་ག་Oh my god. རང་ལ་ཤོར་གི་འདུག་ཆེ། ད་རིང་ས་ལད་ཡ་བྱེད་ལོ་ཞེ་དྲག་མི་འདུག་ད། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨ་ནི་དམིགས་བསལ་ད་རིང་ང་ལ་བརྙན་པར་བསྐུར་མཁན་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་འདུག་བཀའ་དྲིན་ཆེ་ད། དངོས་གནས་སར་པ་རའི་སི་ཡོད་ཡོད་བརྙན་པར་སྤྲད་སོང་ད། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་།